དེ་རིང་འདི་གར་མ་སུ་རི་བོད་ཁྱིམ་གྱི་ལས་བྱེད་བགྲེས་ཡོལ་རྣམ་པ་ཚེ་རིང་དོན་ལྡན་ནང་བཞུགས་པའི་ཕ་མ་ཡབ་ཆེན་གྱི་བགྲེས་སོང་རྣམས་ནས། རང་ཅག་རྣམས་ཀྱི་བོད་ཁ་བ་གངས་ཅན་པའི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ས་སྟེང་རྒྱལ་བསྟན་ཡོངས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་བསྟན་འགྲོ་སྤྱིའི་དཔལ་དུ་སྐུའི་མཚན་དཔེའི་དཀྱིལ་འཁོར་བཞད་ནས་འདི་ལོ་དགུང་གྲངས་བོད་ལུགས་ལྟར་ན་86་ཏུ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་ཁྱད་པར་ཅན་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བ་དང་ཆབས་ཅིག་སླད་བསྟན་འགྲོའི་དཔལ་དུ་སྐུ་གྲངས་115་བཞུགས་རྒྱུའི་བཀའ་བཞེས་སྔོན་མཛད་ཟིན་པ་དེ་ལ་བཞུགས་པའི་གསོལ་བ་ཕུར་ཚུགས་དང་ལྡན་པ་དང་ཆབས་ཅིག་བཀྲ་ཤིས་བདེ་ལེགས་ཡོད་དོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དགུང་གྲངས་85་ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་དགའ་སྟོན་གྱི་ཉིན་མོ་དེ་ལ། ངས་ཚེ་རིང་དོན་ལྡན་ནི་འབྲེལ་ཡོད་ལས་བྱེད། ད་ག་ནང་བཞིན་གྱི་དགེ་འཕེལ་གླིང་རྒན་གསོ་ཁང་གི་ནང་མི། དེ་བོད་ཁྱིམ་གྱི་སློབ་གྲྭའི་གི་དགེ་ལས་སློབ་ཕྲུག་ཚང་མའི་ཚབ་ཞུས་ཏེ་ངས་འཚམས་འདྲི་གྲངས་མེད་ཞུ་བ་དང་ཆབས་ཅིག་སྐུའི་ཐུགས་ཀྱི་དགོངས་གཞི་མཐའ་དག་ལྷུན་གྱིས་གྲུབ་པའི་གི་ངས་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ང་རང་ཚོ་བོད་ཁ་བ་གངས་ཅན་པའི་ལྷ་སྐལ་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་རྒྱལ་བ་ཐམས་ཅད་མཁྱེན་པ་བསྟན་འཛིན་རྒྱ་མཚོ་སྐུ་འཚོ་བཞུགས་ཀྱི་ཨ་ནི་ད་ལྟ་བར་དུ་ལ་ཡར་དགུང་ལོ་85་བར་དུ་བཞུགས་པ་རེད། དེ་ང་རང་ཚོ་བོད་ཁ་བ་གངས་ཅན་པ་རྣམས་ཀྱི་བསོད་ནམས་ཡང་རེད་ལ། གཅིག་ནས་ང་རང་ཚོ་བོད་ཀྱི་ཚང་མ་ལོག་ཅིག་གཞིས་བྱེས་གཉིས་ཀྱི་མི་ཚང་མ་ལོག་གི་ཅིག་དམ་ཚིག་རྡོག་རྩ་གཅིག་སྒྲིལ་བྱས་པའི་འབྲས་བུ་རེད་བསམ་གྱི་འདུག་ད་དུང་ཡིན་ན་ཡང་ང་ཚོས་རྒྱལ་བ་ཐམས་ཅད་མཁྱེན་པ་སྐུ་ཚེ་རིང་པོ་བཞུགས་དང་མ་བཞུགས་ཟེར་ཡག་དེ་རྒྱལ་བའི་བཀའ་བཞིན་དུ་སྒྲུབ་ཡག་དེ་གལ་ཆེ་ཤོས་རེད། རྒྱལ་བའི་བཀའ་སྒྲུབ་པ་ཡིན་ན་དེ་ལས་ལྷག་པའི་རྒྱལ་བའི་སྐུ་ཚེ་ཞབས་པད་བརྟན་ཡག་གི་ཞབས་བརྟན་ཡང་ཡོད་མ་རེད་ལ། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ད་ག་རང་རེད། དེ་འདྲ་ཡིན་དུས་ང་ཚོ་ཚང་མས་རྒྱལ་བ་རིན་པོ་ཆེའི་བཀའ་ཇི་གསུང་བཀའ་སྒྲུབ་དཔེ་དེ་དམ་ཚིག་ཏིལ་འབྲུ་ཙམ་མ་ཉམས་པ་ཅིག་དང་། ཨ་ནི་དེ་ཉིན་མཚན་དྲུག་ཏུ་ང་རང་ཚོ་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡོང་ཡག་གི་ཨ་ནི་ཐབས་ཤེས་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ༸གོང་ས་མཆོག་དགུང་གྲངས་85་ལ་ཕེབས་པའི་སྐུའི་འཁྲུངས་སྐར་དགའ་སྟོན་ལ་ངས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བ་དང་ཆབས་ཅིག་༸གོང་ས་མཆོག་སྐུ་ཚེ་མཛད་འཕྲིན་རྒྱས་པ་དང་སྐུ་ཚེ་ཁྲི་ལོ་ནས་ཁྲི་ལོར་བཞུགས་པ། ཐུགས་དགོངས་བཞེད་དོན་མཐའ་དག་འབད་མེད་ལྷུན་གྱིས་གྲུབ་པའི་སྨོན་འདུན་ཞུ། ད་རྒྱལ་བ་རིན་པོ་ཆེ་དངོས་གནས་ང་ཚོ་གཅིག་གིས་གཅིག་བཅར་ཟེར་ན་ནང་གི་ནོར་བུ་ཟེར་ན་འདྲ་ད་ཁོང་རེད། ཨ་ནི་ཚེ་འདི་ལ་སྐྱབས་མཁན་ཡིན་ན་ཚེ་ཕྱི་མ་ལ་སྐྱབས་མཁན་ཟེར་ན་ད་རྒྱལ་བ་རིན་པོ་ཆེ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ད་རེས་དགུང་ལོ་86་ལ་ཕེབས་ཡས་ཀྱི་ཨ་ནི་འཁྲུངས་སྐར་འདི་ལ་ཡ་ཨ་ནི་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་དང་ཨ་ནི་བོད་གཞིས་བྱེས་བྱོས་པ་དང་ཨ་ནི་ད་རེས་ང་ཚོ་འདི་ནད་ཡམས་འདི་གི་པའི་དངོས་གནས་ཅི་ཅི་ད་རྐྱེན་ངན་གྲོགས་ལ་ཡག་གི་སྨོན་ལམ་དང་པའི་ཚང་མ་པའི་ཤུགས་ཆེན་པོ་གཅིག་གི་བསམ་བློ་ཡར་ལངས་ནས་མ་ནི་ན་བསམ་བློ་ད་རང་ཡོད། དེ་འདྲ་ཡིན་དུས་ནི་པའི་དེ་ལོ་གས་ནི་ད་གར་སོང་ད་སྐྱབས་འཇུག་དང་དགོངས་པ་བཞེས་རོགས་གནང་། ཨ་ནི་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ༸གོང་ས་མཆོག་དགུང་གྲངས་85་ཕེབས་པའི་དགའ་སྟོན་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་དང་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པའི་དུས་རྟག་ཏུ་སྨོན་ལམ་རྒྱག་བཞིན་ཡོད། བཀྲ་ཤིས་བདེ་ལེགས། དགུང་ལོ་85་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོ་བཀྲ་ཤིས་བདེ་ལེགས་ཞུ་བ། སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་དུས་ཆེན་ལ་ཡ་ཨ་ནི་ང་ཚོ་འདི་ནས་རྒན་གསོའི་མི་མང་རྣམས་ནས་ཨ་ནི་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་གི་ཡོད། ཨ་ནི་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ད་ལྟ་བར་དུ་དཀའ་ངལ་མཐར་འཁྱོངས་པ་གནང་བ་དེ་ཨ་ནི་ང་ཚོ་ཚང་མ་ལ་སྐྱིད་པོ་ཡོང་གི་འདུག་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་དགུང་གྲངས་85་ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་གི་ཡོད། རྒྱལ་བ་རིན་པོ་ཆེ་སྐུ་ཡི་འཁྲུངས་སྐར་དུས་ཆེན་ལ་བཀྲ་ཤིས་བདེ་ལེགས། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མགོན་སྐྱབས། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། ༸གོང་ས་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོ་འདི་ལ། འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བ་དང་སྦྲགས། མགོན་པོ་གང་ཉིད་ཀྱི་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པ་དང་། སྐུ་ཚེ་བསྐལ་བརྒྱ་ནས་བསྐལ་བརྒྱའི་བར་དུ་བརྟན་པའི་བཀྲ་ཤིས་སྨོན་འདུན་ཞུ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཡི་ཕྲེང་བ་14་པ་ཆེན་པོ་མཆོག་གིས་དགུང་གྲངས་85་ལ་ཕེབས་པའི་དུས་ཆེན་གྱི་མཛད་སྒོའི་ཉིན་མོ་དེར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། དེ་དང་ཆབས་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་གི་ཐུགས་ཡི་བཞེད་དགོངས་ལྷུན་གྱིས་གྲུབ་པའི་བཀྲ་ཤིས་སྨོན་འདུན་ཞུ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་85ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་མོ་དེ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཞུ་རྒྱུ་དང་སྦྲགས། བོད་མི་མང་ཡོངས་ཀྱི་རེ་བ་དང་སྨོན་འདུན་ལྟར་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་ཁོང་གི་བསམ་དོན་ལྷུན་གྱིས་གྲུབ་པར་ཤོག་ཅེས་སླར་ཡང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། སྐུ་ཁམས་བཟང་། དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་༸གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་འགྲུབ་པའི་སྨོན་ལམ་ཞུ། Tashi Delek, I want to wish a very happy birthday to His Holiness the 14th Dalai Lama on his 85th birthday. You are truly an amazing idol for everybody, and you are the one whom I feel proud to call the leader of Tibetans and the world. Once again, a very, very happy birthday. བཀྲ་ཤིས་བདེ་ལེགས། གུས་མོ་ཆོས་དབྱིངས་འཛོམས་ངོས་ནས་དེ་རིང་གི་༸གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་མོ་ལ་དགུང་ལོ་85ལ་ཕེབས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། བོད་མི་ཡིན་མིན་ལ་མ་ལྟོས་པར་མ་འོངས་བོད་ཀྱི་ལྷ་སའི་མདུན་དུ་ཕོ་བྲང་པོ་ཏཱ་ལའི་མདུན་དུ་ང་ཚོ་ཚང་མ་༸གོང་ས་མཆོག་མཉམ་དུ་རྗེས་དྲན་མྱུར་ནས་མགྱོགས་དུ་ཡོང་བའི་སྨོན་ལམ་ཞུ་བ་དང་སྦྲགས། དེ་རིང་གི་ཉིན་མོ་འདི་ལ་དཀར་ཟས་མཆོད་པ་དང་དམར་ཟས་སྤང་བའི་རེ་བ་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། གོང་ས་ལྷ་མིའི་རྣམ་འདྲེན་སྤྱན་རས་གཟིགས། འགྲོ་བར་དོན་ཆེན་མཛད་ཕྱིར་མི་ལུས་བཞེས། གཞན་ཕན་མཛད་འཕྲིན་རླབས་ཆེན་ས་སྟེང་ཁྱབ། ནམ་ཡང་མི་ནུབ་བསྐལ་བརྒྱར་བརྟན་པར་ཤོག། དེ་རིང་གོང་ས་མཆོག་དགུང་གྲངས་85ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་ཉིན་འཚམས་འདྲི་ཞུས། གོང་ས་མཆོག་སྔར་བཞིན་སྐུ་གཟུགས་གསལ་ཐང་དང་སྐུ་ཚེ་བསྐལ་བརྒྱར་བརྟན་ཞིང་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པའི་བཀྲ་ཤིས་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས།